ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་11ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་ལྔ་ཡི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཁ་སང་ཚེས་10ནས་འགོ་བཙུགས་རྗེས་ད་ཐེ་ཝན་གྱི་ངོས་ནས་ཉི་མ་10རིང་ལ་ཨ་ནི་དམག་སྦྱོང་ཞིག་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གསུམ་པ་དེ་ད་དེ་ད་ཁ་སང་ཚེས་8ནས་འགོ་བཙུགས་རྗེས་ད་ཧྥ་རན་སི་སྲིད་འཛིན་མེག་རོན་དེ་ཨ་ནི་དབྱིན་ཇིའི་རྒྱལ་ཁབ་ནང་ལ་ཨ་ནི་ཉི་མ་གསུམ་རིང་ལ་དེ་ད་ཅིག་འཚམས་གཟིགས་ཅིག་གང་ལྟར་ཅིག་འགྲོ་ཡིན་པ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་10གི་ཉིན་ཚོ་ལ་ད་ཧྥ་རན་སི་དང་ཨ་ནི་དབྱིན་ཇི་གཉིས་མཉམ་རུབ་ཀྱི་ཐོག་ལ་དེ་འདྲ་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཁོ་གཉིས་འདྲ་བོ་ལ་ཆ་བཞག་པ་ད་ཅིག་རྡུལ་ཕྲན་མཚོན་ཆ་ཡོད་རེད་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་རྡུལ་ཕྲན་མཚོན་ཆ་ག་ལ་ད་ཅིག་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཡུ་རོབ་ཚང་མ་སྲུང་སྐྱོབ་བྱེད་ཡས་པའི་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་གལ་ཆེ་བོ་ཅིག་བྱས་ཆོག་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་དེ་གནད་དོན་བཞི་པ་དེ་ད་འདི་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ད་ཅིག་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་བྷ་རེ་ཟིལ་ལ་དེ་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་50ཞིག་བརྒྱབ་པ་ཡིན་པའི་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་སོང་། ད་འདི་གསལ་བསྒྲགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ཚེས་11ཚོ་ནང་ལ་ཨ་ནི་བྷ་རེ་ཟིལ་ངོས་ནས་ད་ཅིག་གང་ལྟར་ད་བྷ་རེ་ཟིལ་སྲིད་འཛིན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་དེ་ལ་གཞིགས་པའི་ལན་ཞིག་སྤྲད་པ། ཨ་ནི་དེ་གི་ལན་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེར་ད་ཅིག་ཚོང་གི་ཁྲལ་ཅིག་གང་ལྟར་རྒྱག་རུ་ད་དེ་གི་ཚོང་གི་ཁྲལ་སོགས་ངའི་གནས་ཚུལ་གང་ལྟར་ད་ཅིག་ཨ་རི་ལ་གང་ལྟར་ཚོང་གི་དཀའ་ངལ་ཅིག་གས་འཕྲད་ཀྱི་མེད་པ་དེ་ལས་ལྡོག་སྟེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེ་གང་ལྟར་ད་ཅིག་ཆབ་སྲིད་ལག་ཆ་ཅིག་ལ་བེད་སྤྱོད་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གི་གནད་དོན་བཞི་པ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་འདི་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ག་ཟེར་དེ་ད་ཨ་རི་གི་ནང་ལ་དེར་ད་ཅིག་སྐྱེ་རྒྱུ་ཡི་ད་ཅིག་གང་ལྟར་མི་སེར་ཡང་གང་ལྟར་སྤུ་གུ་ཞིག་པ་ནི་དེ་ཡིན་གཅིག་མིན་གཅིག་ད་ག་རུ་ཨ་རི་གི་མི་སེར་ཆགས་དགོས་ཡི་དེ་རེད། གང་ལྟར་བས་གནད་འགག་མེད་པ་ཡང་མ་དེ་རེད། གང་ལྟར་ཅིག་གང་ལྟར་མི་སེར་ཆགས་ཡི་གང་ལྟར་ཐོབ་ཐང་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་ཅིག་མེད་པ་བཟོ་ཡི་དེ་རེད། གང་ལྟར་བས་ད་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱས་སོང་། ད་དེ་གི་ཐབས་ཤེས་བྱས་སོང་ལ་ད་ད་ལྟའི་ཆར་ཨ་རིའི་གང་ལྟར་ཅིག་གང་ལྟར་ཡང་གང་ལྟར་ས་གནས་ཅིག་གི་དེ་རེད། ད་ཅིག་ཁྲིམས་ཁང་ངོས་ནས་དེ་ལ་ད་ཅིག་དགག་པ་བཟོ་རྒྱག་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གི་གནད་དོན་མཐའ་མ་དེ་ཨ་ནི་ཡང་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད། ད་ཏི་ཡང་ད་ར་ཤི་ཡ་ང་ཚོ་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་ད་ཅིག་གང་ལྟར་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་བ་ད་དེ་གི་གཏོར་སྐྱོན་བཏང་སྟེ་ད་ད་ལྟ་ཙམ་གང་ལྟར་བས་ད་ཅིག་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཅིག་ཞེད་སྣང་ཚ་རུ་བཏང་ཡོད། ཡང་མ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཅིག་ཛ་དྲག་རུ་བཏང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ར་ཤི་ཡ་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ཁ་སང་ཚེས་10གི་ཉིན་ཚོ་ལ་ད་ར་ཤི་ཡ་ངོས་ནས་ཁ་ལོ་ད་ཅིག་མི་མེད་གནམ་གྲུ་བསྡོམས་ཕལ་ཆེར་400དང་ཨ་ནི་དེ་གི་མཉམ་དུ་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་བསྡོམས་ཕལ་ཆེར་18དེ་འདྲ་རྦད་དེ་རྐང་བཙུགས་བྱས་དེར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ལ་འདིར་ནས་གང་ལྟར་བས་ད་ཅིག་གཡུག་བཞག་འགྲོ་ཡིན་ན་གང་ལྟར་དེ་རེད། གང་ལྟར་བས་གཏོར་སྐྱོན་དེ་འདྲ་བཏང་བཞག་ལ་དེ་རེད། གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་རོགས། དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་དང་ཡང་མིན་ཡུཀ་རེན་ལ་ཚུར་གང་ལྟར་དཀའ་ངལ་སྤྲད་དེ་ད་གང་ལྟར་ཁ་སང་ཐོག་དང་མ་འདྲ་བ་ཞེ་པོ་ཅིག་གང་ལྟར་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་ད་དེ་དཔེར་ན་ཞེད་སྣང་ཚ་བོ་ཆགས་ཀྱི་ཡོད་དེ། ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་རིང་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ལྟར་བྱས་འདུག་བ། ཨ་ནི་གསལ་བསྒྲགས་ག་རེ་བྱས་འདུག་ལབ་ན། ད་གང་ལྟར་ད་ལོ་ད་ལྟ་2025དེ་འགོ་བཙུགས་ནས་བཟུང་ཡང་མ་གང་ལྟར་དེང་སང་ཉེ་ཆར་གང་ལྟར་ཅིག་ཟླ་བ་ཁ་ཤས་ནང་ལ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཡང་མ་གང་ལྟར་ཡུཀ་རེན་ལ་དཀའ་ངལ་སྤྲད་སོང་། ད་གང་ལྟར་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་པའི་ད་ཅིག་ཞེད་སྣང་ཚ་ཤོས་ཡ་མ་ཁོ་ལ་ད་བས་དེ་ཤུགས་ཆེ་ཤོས་འདྲ་བོ་རེད་ཤག་ལ་འདི་རེད་གང་ལྟར་བས་གསལ་བསྒྲགས་དེ་ལ་བྱས་འདུག་བ། ཨ་ནི་དེ་རེད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ཕལ་ཆེར་དེང་སང་ད་ཕལ་ཆེར་ཟླ་བ་གཉིས་གསུམ་ནང་ལ་ཨ་ནི་ར་ཤི་ཡ་ག་གཏོར་སྐྱོན་སོང་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་232ཙམ་བསད་ཚར་འདུག་ཨ་ནི་དེ་གི་མཉམ་དུ་མི་མང་1343ཙམ་ལ་གང་ལྟར་བས་རྨས་སྐྱོན་དེ་ལ་བཏང་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་གི་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་སོགས་གང་ལྟར་ད་ཅིག་སྔར་དང་མ་འདྲ་བ་ཞེ་པོ་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆ་བཞག་དེ་གི་མཉམ་དུ་ད་ཅིག་ཁ་ལོ་ད་ཅིག་དེ་ཚོ་ཤུགས་ཆེ་རུ་བཏང་ཡང་འདི་དེ་གང་ལྟར་ཞེད་སྣང་ཚ་རུ་བཏང་གི་ཡང་ཅིག་ཁ་ལོ་ད་གནད་འགག་ཅིག་ཕལ་ཆེར་ད་ང་རང་གི་བསམ་བློ་བཏང་ན་ད་དེ་ད་ལྟ་ཁ་སང་དུ་བ་ག་རེ་ཟེར་དེ་ཨི་ཟི་རལ་དང་ཨ་རི་ཨི་རན་ཁོང་ཚོ་དམག་དེ་ཤོར་བའི་སྐབས་སུ་ད་ཨི་ཟི་རལ་དང་ད་ཨ་རི་དང་ཤར་ཕྱོགས་ད་ཨི་ཟི་རལ་ངོས་ནས་ད་ཨི་རན་གྱི་ད་ཅིག་རྒྱལ་ས་དང་གང་ལྟར་ད་ཨི་རན་གྱི་ལྟེ་གནས་གལ་ཆེ་བ་གཏོར་སྐྱོན་ཤུགས་ཆེ་བ་ཞེ་པོ་ཅིག་བཏང་རོགས། འོ་དེ་ཚོ་ལ་ཏིག་མིག་དཔེ་བཟོ་འདྲ་ལྟ་མེད་རེད་བསམ། དེ་རེད་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་བྱས་ན་ད་ར་ཤི་ཡ་ངོས་ནས་རྐང་བཙུགས་བྱས་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཨ་ནི་ད་དེ་ད་ལྟ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་མི་མང་དཀྱིལ་མ་དང་མི་མང་ཉོ་མེད་ས་དེ་ཚོ་ལ་དེ་ནི་གང་གཏོར་སྐྱོན་ཞིག་བཏང་གི་འདུག་ལ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད། ད་ཡིན་ན་དེ་འདྲ་གི་གསལ་བསྒྲགས་བྱེད་ཀྱི་ན་ད་ལྟ་ག་ཟེར་དེ་ར་ཤི་ཡ་ངོས་ནས་ཨ་ནི་ཡང་ཏིག་ད་ཅིག་འགྲེལ་བཤད་ལོགས་ཀ་རྒྱག་འདུག་འགྲེལ་བཤད་ག་རེ་རྒྱག་ཟེར་ན་ད་ལྟ་ཁ་སང་ཚེས་9དང་ད་ཚེས་10ནང་ལ་ད་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་མང་པོ་ཞེ་པོ་ཞིག་གང་ལྟར་བཏང་སོང་། ད་དེ་གི་གཏོར་སྐྱོན་བཏང་སོང་ནང་ལ་ད་ར་ཤི་ཡ་གང་ལྟར་བས་ད་ཅིག་གཏོར་ས་དེ་ད་ཡུཀ་རེན་དེ་རེད། ད་ཅིག་ཡུཀ་རེན་དེར་ད་ཅིག་མཚོན་ཆ་བཟོ་ས་གི་བཟོ་གྲྭ་ཡང་མེད་ན་ག་ལ་ད་ཅིག་དམག་སྒར་གལ་ཆེ་བོ་ཡང་མ་ག་ལ་ད་ཅིག་དམག་མི་གང་ལྟར་སྦྱོང་བརྡར་བྱས་དེ་རིགས་གང་ལྟར་ལྟེ་གནས་གལ་ཆེ་བོ་དེ་ར་ཡིན་པས་དེ་རིགས་གང་ལྟར་བས་གསལ་བསྒྲགས་བྱས་སོང་རེད། དེ་རིགས་གང་ལྟར་ཅིག་ལྟེ་གནས་གལ་ཆེ་བོ་ལ་གཏོར་སྐྱོན་བཏང་ང་རེད་ལབ་དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདོད་ན་ངའི་གནས་ཚུལ་སུ་འགྲིག་གི་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་ཚེས་10གི་ཉིན་ཚོ་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་ཡོད་ད་དེ་ག་ཟེར་དེ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མཚོན་ཆ་ཞིག་བཏང་ཡ་ཡིན་པ་དེ་རེད། གང་ལྟར་བས་ད་ཅིག་ཐག་གཅོད་བྱས་ཚར་ཡོད་བ། ཨ་ནི་དེ་གི་ཐག་གཅོད་བྱེད་ཡ་མདོག་མདོག་གང་ལྟར་ཌོ་ནལ་ཁྲོམ་ཁོ་རང་ག་ལ་ད་ཅིག་གང་ལྟར་ཨ་རིའི་སྲིད་འཛིན་རུ་ད་སོང་ད་སྲིད་འཛིན་གྱི་དེར་ད་ཅིག་དབང་ཆ་ཡང་མ་གང་ལྟར་སྲིད་འཛིན་དེར་ད་མིང་ཐོག་ནས་ཨ་ནི་དེ་འདྲས་གང་ལྟར་ད་ཅིག་མཚོན་ཆ་ཅིག་བཏང་ཡ་ད་ཐག་གཅོད་བྱས་ཚར་ཡོད་བ། ཨ་ནི་ཐག་གཅོད་བྱས་ཚར་མ་ཡིན་པ་ད་དེ་ད་ལྟ་མཚོན་ཆ་བཏང་ཡ་ནང་ལ་ད་ད་ལེ་ད་ལྟ་ག་རེ་བཏང་རེད་ཤག་ལ་ད་དེ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་ད་ཅིག་མཚོན་ཆ་བཀག་ཉར་གྱི་པེ་ཊྲོ་སིས་ཊམ་མཚོན་ཆ་བཀག་ཉར་མ་ལག་དང་པེ་ཊྲོ་སིས་ཊམ་རོ་ད་དེ་འདྲའི་རིགས་དང་དེ་མཉམ་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་དེར་བཏང་ཡིན་པ་དེ་རེད། གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་ད་ལེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཡུཀ་རེན་དེར་ད་ཅིག་མཚོན་ཆ་བཏང་ཡ་དེ་ད་ཌོ་ནལ་ཁྲོམ་ཁོ་རང་ཨ་རིའི་སྲིད་འཛིན་ཐེངས་ད་ཐེངས་གཉིས་པ་སྲིད་འཛིན་བྱས་པ་ད་དེ་ཆགས་ནས་སོང་ཙང་ད་ད་ལེ་ད་ལྟ་ཐེངས་མ་དང་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཚེ་ལ་ད་ཌོ་ནལ་ཁྲོམ་ཏིས་ཅིག་ཌོ་ནལ་ཁྲོམ་ལ་ཏིས་གང་ལྟར་བས་འགྱུར་བ་ཞིག་ཐེབས་ཀྱི་ཡོད་སོང་མེད་ཁ་ཌོ་ནལ་ཁྲོམ་ཏིས་ད་ཅིག་འགྱུར་བ་ཞིག་བཏང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་མཚོན་ཆ་བཏང་ཡ་སོང་མ་གང་ལྟར་ད་ཅིག་གང་ལྟར་མཚོན་ཆ་རོགས་སྐྱོར་བྱས་ཡིན་པའི་དེ་རེད། ད་གནས་ཚུལ་མང་པོ་ཞེ་པོ་ཞིག་མདང་དགོང་དེ་མདང་དགོང་ད་དེ་རེད། དེ་ནས་ད་ཅིག་རྦད་དེ་བཏང་ཚར་རེད། བཏང་ཡ་ཡིན་པའི་དེ་རེད་ཐག་གཅོད་བྱས་པའི་གནས་ཚུལ་གང་ཡང་ཐོན་མ་སོང་བ། འོ་དེ་རེད་སོང་ད་གང་ལྟར་དེ་རིང་འདི་བ་དེ་འདྲའི་གང་ལྟར་ད་ཅིག་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་དེ་ཕྱི་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ད་ལྟ་ཨ་རི་ངོས་ནས་ཨ་རི་ངོས་ནས་ད་ཕར་ད་ཡུཀ་རེན་ལ་མཚོན་ཆ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་དབྱིན་ཇི་ངོས་ནས་ག་ད་ག་ཟེར་དེ་ཡུཀ་རེན་ལ་ཕར་ད་ཅིག་མཚོན་ཆ་དང་རོགས་སྐྱོར་བྱེད་ཆེད་དུ་ད་ད་ཅིག་མཚོན་ཆ་བཀག་ཉར་མ་ལག་གི་དེར་ད་ཅིག་མདེའུ་ཕལ་ཆེར་5000ཅིག་ཨ་ནི་ཡུཀ་རེན་ལ་ཕར་བཏང་ཡ་ཡིན་པ་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ལྟ་ཁ་སང་ཚེས་10གི་ཉིན་ཚོ་ལ་ད་ལྟ་ཨི་ཊ་ལི་གི་རྒྱལ་ས་རོམ་ནང་ལ་ད་ལྟ་ག་ཟེར་དེ་ད་ལྟ་མ་འོངས་པ་ཡུཀ་རེན་འཛུགས་སྐྲུན་བྱས་མ་གང་ལྟར་མ་འོངས་པ་ཙམ་མ་ཡིན་པ་ད་གང་ད་ལྟ་ཟེར་ལ་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་དཔལ་འབྱོར་ཐོག་ནས་གང་ལྟར་ཅིག་རྒྱབ་སྐྱོར་ག་འདྲ་འདྲ་བྱེད་དགོས་འདུག་ལ་དེ་འདྲ་གང་ལ་ཕར་ད་ཅིག་གྲོས་བསྡུར་བྱེད་ཆེད་དུ་ཨ་ནི་གང་ལྟར་བས་ད་ཚོགས་འདུ་གལ་ཆེ་བོ་འདྲ་བོ་ཅིག་ཚོགས་འདུ་ད་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་ངོས་ནས་ད་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་གང་ལྟར་མ་འོངས་པ་ཡུཀ་རེན་འཛུགས་སྐྲུན་བྱེད་ཨ་ནི་མ་འོངས་པ་འཛུགས་སྐྲུན་བྱེད་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ད་ལྟ་ཚང་མར་གང་ལྟར་ཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ཅིག་ཡུ་རོབ་ཀྱི་པེ་ཤ་ཕལ་ཆེར་ཐེར་འབུམ་10ཞིག་བཏང་ཡིན་པའི་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་འདྲས་ཀྱི་ཐེར་འབུམ་10བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཨི་ཊ་ལི་གི་ད་ལྟ་སྲིད་འཛིན་ཇོར་ཇེ་མེ་ལོ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ན་ག་ལབ་ཤག་ན་ད་འདི་གང་ལྟར་ད་ད་ལྟ་ཚེ་ལ་ ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་རྦད་དེ་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་གི་འདུག་རེད་བ། ཨ་ནི་དཔལ་འབྱོར་ཁ་ཚ་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་རྒྱལ་ཁབ་ག་ལ་གང་འཚམ་ཅིག་ངོས་ནས་ར་ཤི་ཡ་ལ་ཕར་རོགས་པ་བྱ་རོགས་དེར་སོང་ཙང་ཨ་ནི་དེའི་གང་ལྟར་ད་ཅིག་ར་ཤི་ཡ་རོགས་པ་བྱེད་མཁན་རྒྱལ་ཁབ་སོགས་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ནི་ཨ་ནི་ཡུཀ་རེན་རྒྱལ་ཁབ་དེ་ཡང་འགོ་ནས་འཛུགས་སྐྲུན་བྱེད་གང་ལྟར་འཛུགས་སྐྲུན་བྱེད་དེར་གང་ལྟར་བས་ད་ཅིག་ལས་གཞི་མང་པོ་ཞིག་རེད། ད་དེ་གི་ལས་གཞི་དེ་ཚོ་ནང་ལ་གོ་སྐབས་རྩ་བ་ནས་སྤྲད་ཡོད་མ་རེད། ད་དོ་དེ་ཚོ་ནས་གང་ལྟར་ད་ཅིག་ཁེ་བཟང་རྩ་བ་ནས་ལེན་བཅུག་གི་ཡོད་མ་རེད། དེ་འདྲ་གང་ལྟར་ད་གསལ་བསྒྲགས་འདྲ་བོ་ཞིག་བྱས། ད་དེ་ཤུལ་ལ་དོ་གང་ལྟར་ཇོར་ཇི་མི་ལོ་སྐད་ཆ་སུ་ལ་བཤད། ད་དེ་རྒྱ་ནག་ལ་བཤད་ཡོད་རེད་བ། གང་ལྟར་རྒྱ་ནག་ངོས་ནས་ཁོ་གང་ལྟར་ད་ཅིག་མངོན་གསལ་དོད་པོ་རྦད་དེ་ཞེ་པོ་བྱེད་ཀྱི་མེད། གང་ལྟར་ད་ཅིག་རོགས་སྐྱོར་ཤུགས་ཆེ་བོ་ཞེ་པོ་བྱས་རོགས། དེར་སོང་ཙང་ཡང་མ་འོངས་པ་རྒྱ་ནག་ངོས་ནས་ཡུཀ་རེན་འཛུགས་སྐྲུན་བྱས་ཚོ་ལ་100%ཁོ་ཚོ་དམིགས་དེ་འདྲའི་གང་ལྟར་གོ་སྐབས་ལེན་ཐབས་ཤེས་བྱེད་རོགས། དེར་སོང་ཙང་དེ་ཚོ་གང་ལ་གོ་སྐབས་སྤྲད་མིན་པ་དེ་ཚོ་གང་ལ་གང་ལྟར་ཅིག་གོ་སྐབས་སྤྲད་ནས་འགྲིག་གི་མི་འོས་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཨི་ཊ་ལི་ནང་དེར་ད་ཅིག་དེ་ད་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ཁ་སང་ཨི་ཊ་ལི་གི་དེ་ད་ཅིག་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤ་མིས་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་ད་ལྟ་ཚེ་ལ་གང་ལྟར་ཅིག་ཡུ་རོབ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་དཔལ་འབྱོར་ཐོག་ནས་ཅིག་རྒྱབ་སྐྱོར་བྱས་ཏེ་མུ་མཐུད་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་ཏིག་ཤུགས་ཆེ་རུ་བཏང་ཡང་དེ་རིང་དེ་ཚོ་ཆགས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ཀྱི་དེ་ཆེ་བ་ནང་ད་ཡི་གང་ལྟར་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་དེ་འདྲ་བྱེད་ཐུབ་པའི་རེ་བ་ཡོད་ལབ་ནས་དེ་གང་ལྟར་སྐད་ཆ་བཤད་ཡོད་དོ། ད་རྡོག་རྡོག་གང་ལྟར་ད་ཟེར་ལ་ད་ཅིག་ཡུ་རོབ་ཀྱི་ཡུ་རོབ་དཔུང་གྲོགས་སྒྲིག་བྱས་གང་ལྟར་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་མ་གང་ལྟར་ར་ཤི་ཡ་ལ་ཕར་ཁ་གཏད་ཅིག་བཅར་རོགས། ད་དེ་ནང་ལྟར་གྱི་གང་ལྟར་ཡུ་རོབ་མཉམ་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་དཔུང་ཅིག་སྒྲིག་ཡས་ཨ་ནི་གང་ལྟར་མཉམ་རུབ་ཀྱི་གང་ལྟར་ད་ཅིག་ལས་ཀ་ཅིག་བྱེད་ཀྱི་རེ་བ་ཡོད། དེ་རིང་གང་ལྟར་ཁོ་རང་ཕེབས། སྐད་ཆ་བཤད་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་འཇར་མ་ནི་གི་ངོས་ནས་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་པེ་ཊྲོ་སིས་ཊམ་ག་ལ་གང་འཚམ་ཞིག་ཉོ་ཡ་ཡིན་པ་ནི་དེ་ཉོ་དགོས་མདོག་མདོག་གང་ལྟར་ཡུཀ་རེན་ལ་དེ་ཚོ་གང་ལ་ཕར་ད་ཅིག་བཏང་ཡ་ཆེད་དུ་དེ་ཚོ་ཉོ་གི་ཡིན་ལ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་10གི་ཉིན་ཚོ་ལ་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་དང་ད་ཅིག་ར་ཤི་ཡའི་ཕྱི་སྲིད་བཀའ་བློན་སར་ཀེ་ལེབ་རོ་གཉིས་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱས་འདུག་ད་འདི་ད་ལྟ་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་གང་ལྟར་མར་ཀོ་རུ་པོ་ཁོ་རང་དང་ད་ཅིག་ལེབ་རོ་གྲོས་བསྡུར་བྱེད་སྐབས་སུ་འདི་སྐབས་སུ་མར་ཀོ་རུ་པོ་ངོས་ནས་ཕར་ལེབ་རོ་ལ་རྦད་དེ་སྐད་ཆ་གསལ་བོ་ཞིག་ཀྱང་ལབ་ཡིན། ག་རེ་ལབ་ཡིན་ཟེར་ན་ད་གང་ལྟར་ད་ཟེར་ལ། ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་སེལ་སྐབས་སུ་ར་ཤི་ཡའི་ངོས་ནས་ཁ་ལོ་ད་ཅིག་རྦད་དེ་སེམས་གཏིང་ནས་ཁ་ལོ་ད་ཅིག་དཀའ་ངལ་སེལ་ག་ལ་འཆར་གཞི་ཁ་ལོ་ཅིག་ཕར་ཤུགས་རྒྱག་གི་ཡོད་པ་ཡིན་མ་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཅིག་གཡོ་ཁ་ལོ་ད་ད་ག་སེ་སྦས་ཞིག་དེ་ག་མ་ཡིན་པ་གང་ལྟར་གཙང་མ་གཙང་རྐྱང་དེ་ལ་བརྟེན་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ཕར་ད་ཅིག་གནོན་ཤུགས་སྤྲད་འོན་དེ་འདྲའི་གང་ལྟར་ཕར་རེ་བ་ཟེར་བ་ཞིག་ཡོད་པའི་གང་ལྟར་ཅིག་གསལ་བསྒྲགས་ཅིག་བྱས། དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ག་ཟེར་དེ། ད་གང་ལྟར་ད་ལྟ་ཟེར་ལ་ཨ་རིའི་གཞུང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ར་ཤི་ཡ་ལ་ཕར་བཟུང་བའི་སྲིད་ཇུས་སྒང་ལ་ཏོག་ཙམ་འགྱུར་བ་འདྲ་བོ་ཞིག་གང་ལྟར་ཅིག་འགྲོ་འདུག་སོང་ཙང་དེ་འདྲ་འགྱུར་བ་འགྲོ་བ་ལ་བརྟེན་བྱས་ད་ལྟ་ར་ཤི་ཡའི་ངོས་ནས་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ར་ཤི་ཡ་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་འགོ་ནས་བསྐྱར་གསོ་བྱས་དེ་རིང་དུས་ཚོད་འདྲ་བོ་ཆགས་ཡོད་རེད་བ། ད་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲ་སྲིད་ཇུས་ཟིན་པ་ན་ད་ལྟ་ར་ཤི་ཡ་ཁ་སེ་ར་ཤི་ཡ་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་དེ་བསྐྱར་གསོ་བྱེད་ཐུབ་པའི་ཏོག་ཙམ་ཁག་པོ་འདྲ་བོ་རེད་ཤག་ལབ་དེ་འདྲའི་གང་ལྟར་ཕར་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་ཁ་སང་ད་ཚེས་10གི་ཉིན་ཚོ་ལ་ད་ཡུཀ་རེན་རྒྱལ་ས་ཀིབ་ཀྱི་ནང་ལ་ཨ་ནི་ཡུཀ་རེན་དེ་ད་ཅིག་གསང་བའི་ལས་ཁུངས་ཀྱིས་ད་ཅིག་གང་ལྟར་མཐོ་རིམ་འགོ་ཁྲིད་གལ་ཆེ་བོ་ཞིག་གང་ལྟར་ཕར་ད་ལྐོག་གསོད་བཏང་བྱས་ཨ་ནི་ལྐོག་གསོད་དང་ད་རྦད་དེ་ཁ་ལོ་ད་ཉིན་མོ་ད་ག་རང་ལ་གང་ལྟར་ཕར་ད་ཅིག་ལྐོག་གསོད་བཏང་ཡོང་དེ་རིང་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་ལྐོག་གསོད་བཏང་མཁན་དེ་སུ་ཡིན་མིན་ང་ཚོ་ཧ་གོ་རེད། ད་དེ་ད་ཞིག་ད་འགྲེལ་བཤད་ཅིག་རྒྱབ་དགོས་མི་འདུག་ད་ཡིན་ན་གང་ལྟར་ག་རེ་མིན་དེ་རིང་གང་ལྟར་ཡང་མི་གལ་ཆེ་བོ་ཅིག་ལྐོག་གསོད་བཏང་ཡོང་གནས་ཚུལ་ཅིག་དེང་དེ། དེ་ཕྱི་ད་དེ་ཉིན་མོ་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་10གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་དེར་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་ལྟ་ཡུཀ་རེན་གྱི་ཉེན་རྟོག་པ་ངོས་ནས་ད་ཅིག་རྒྱ་མི་གི་དེར་པཱ་ལགས་ཅིག་དང་སྤུ་གུ་ཅིག་འཛིན་བཟུང་བྱས་འདུག་ག་ཅིག་འཛིན་བཟུང་བྱས་ཟེར་ན་ནི་ཁོ་གཉིས་ངོས་ནས་དེར་ད་ཅིག་ཡུཀ་རེན་གྱི་མཚོན་ཆ་བཟོ་ས་གི་བཟོ་གྲྭ་ལ་ཅིག་གསང་ཉུལ་བྱས་སོང་ཡང་དེ་ཚོ་གང་ལྟར་ཕར་ད་ཅིག་གང་ལྟར་ཉུལ་མ་འདྲ་བོ་བྱས་པར་བརྟེན་བྱས་ཨ་ནི་འཛིན་བཟུང་བྱས་པའི་གནས་ཚུལ་ཅིག་དེ་ཚོ་དེར་སོང་ད་དེ་ད་ལྟ་འཛིན་བཟུང་བྱས་སོང་ལ་ཨ་ནི་རྒྱ་ནག་ངོས་ནས་ཕར་ད་ཅིག་ལན་སོགས་ཤིག་ག་རེ་བརྒྱབ་འདུག་ལབ་ན། ད་དེ་གང་ལྟར་རྒྱ་ནག་ངོས་ནས་ད་ལྟ་ཚེ་ལ་འདི་གི་གང་ལྟར་གནས་ཚུལ་དེ་སྒང་ལ་ད་ལྟ་ལྟ་ཞིབ་བྱས་དང་བྱེད་བཞིན་པའི་སྒང་འདྲ་བོ་ཡིན་ལ་འདི་རེད་གང་ལྟར་ཕར་ད་ལན་ཅིག་བརྒྱབ་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ད་ལྟ་ཁ་སང་ཚེས་10་ནས་འགོ་བཙུགས་བྱས་ད་ལྟ་ཐེ་ཝན་གྱི་ངོས་ནས་ཨ་ནི་ཉི་མ་19་གི་རིང་ལ་དེ་རུ་ད་ཅིག་གང་ལྟར་དམག་སྦྱོང་ཅིག་བྱེད་ཀྱི་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་སྐོར་ལ་ཅིག་གང་ལྟར་ཅིག་བྱས་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་ཐེ་ཝན་གྱི་ངོས་ནས་ཨ་ནི་ད་དེ་འདྲའི་ཁ་ལོ་ད་ཅིག་དམག་སྦྱོང་བྱེད་ཀྱི་རྒྱུ་མཚན་དང་དམིགས་ཡུལ་དེ་ད་དེ་གང་ལྟར་མ་འོངས་པ་ད་གལ་སྲིད་རྒྱ་ནག་ངོས་ནས་ཚུར་ད་ཐེ་ཝན་ལ་བཙན་འཛུལ་བྱས་སོང་གང་ལྟར་ཐེ་ཝན་ཟ་ཁ་ཡོང་བ་ན་དེ་སྐབས་སུ་ད་ཐེ་ཝན་ངོས་ནས་རྒྱ་ནག་ལ་ཕར་ད་ཅིག་ཁ་གཏད་ཅིག་ག་འདྲ་བཅག་དགོས་འདུག་ཡང་མིན་རྒྱ་ནག་ལ་ཕར་རྒོལ་ལན་ག་འདྲ་སློག་དགོས་འདུག་ཡང་མིན་རྒྱ་ནག་གི་ག་ལ་བཙན་འཛུལ་དེ་ག་འདྲ་བཀག་དགོས་འདུག་ལབ་དེ་ཚོ་ག་ལ་ཕར་ད་ཅིག་གྲ་སྒྲིག་བྱེད། ཨ་ནི་དེ་ཚོ་ག་ལ་གང་ལྟར་ད་ཅིག་འཆར་གཞི་ཞིག་བཏིང་ཡས་ཆེད་དུ་ཨ་ནི་ད་ག་ལ་དེ་རེད་ད་ཅིག་ཉི་མ་10་ཡི་གང་ལྟར་དམག་སྦྱོང་བྱེད་མི་དེ་རེད། གནས་ཚུལ་ཅིག་གང་ལྟར་ཅིག་དེ་གི་ཚོ་ནི་དེ་གི་མཉམ་དུ་ད་ད་ལི་དེ་ད་ཐེ་ཝན་དེར་ད་ཅིག་ཉི་མ་10་གི་དམག་སྦྱོང་བྱས་སོང་ན་འོ་ད་ག་རེ་ཟེར་དེ་ད་ཐེ་ཝན་གི་དེར་ད་ཅིག་མཚོ་དམག་དང་རྐང་དམག་མཁའ་དམག་ཚང་མ་དེ་ཚང་མ་གང་ལྟར་དེ་ནང་ལ་ད་ཅིག་འཛུལ་ཞུགས་བྱས་འོ། ཨ་ནི་དེ་ཚོ་འཛུལ་ཞུགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ག་རེ་ཟེར་དེ་ཅིག་ག་ད་རྒྱལ་ཁབ་སུ་ཞིག་ན་ག་ད་རྒྱལ་ཁབ་དེ་ག་ད་དམག་མི་ག་ལ་གང་འཚམ་ཉར་བྱ་གི་ཡོད། ད་དེ་དམག་མི་དེ་གནས་ཚུལ་གནས་སྟངས་ཞེ་པོ་ཛ་དྲག་པོ་གང་ད་ཅིག་བཏང་གི་རེད། ད་ང་ཚོ་ཨིན་ཇི་སྐད་བཤད་ན་ Reserve Force རེད་བ། འོ་ད་དེ་འདྲའི་གང་ད་དམག་མི་ཉར་རྒྱུ་ཡང་ད་ལས་གང་ད་ཅིག་དམག་སྦྱོང་བྱས་ན་ད་ཅིག་འཛུལ་ཞུགས་བྱས་མི་དེ་རེད། གནས་ཚུལ་ཅིག་གང་ད་ཅིག་དེ་ཡང་དེ་རེད། གནས་ཚུལ་དེ་ཙམ་མ་ཡིན། ད་ག་ཚོད་ད་ལས་དེ་ད་དམག་སྦྱོང་བྱས་ནང་ལ་ད་ཅིག་ཐའེ་ཝན་གྱི་མཁའ་དམག་དང་མཚོ་དམག་རྐང་དམག་ཨ་ནི་དེ་གི་མཉམ་དུ་དམག་མི་ཉར་བྱས་ཚང་མ་འཛུལ་ཞུགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དཔེ་མཚོན་ཆ་ཡིན་ན་གང་ད་ཅིག་ཡར་ལྡན་ཆེ་རིགས་ཆེ་ཆ་ཚང་མ་གང་ད་དཔེ་ད་ཅིག་ཚོད་ལྟ་བྱས་ཡིན་པ་ཨ་ནི་ཚང་མ་གང་ད་ཅིག་བེད་སྤྱོད་བྱས་མི་དེ་རེད། གང་ད་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་གི་ད་དེ་གི་མཉམ་དུ་ད་ད་ལས་དེ་ད་ཐའེ་ཝན་དེར་ད་ཅིག་དམག་སྦྱོང་བྱས་ནང་ལ་ད་ཅིག་དམག་སྦྱོང་བྱེད་སྟངས་ལ་བརྒྱུད་རིམ་འདྲ་བོ་དེ་གང་ལྟར་ད་ཅིག་གཉིས་གསུམ་ཆགས་ཀྱི་འདུག་བ། ད་བརྒྱུད་རིམ་དང་པོ་དེ་ག་རེ་ཟེར་ན། ད་འདི་ད་ལྟ་ང་ཚོ་ཨིན་ཇི་སྐད་ནས་བཤད་པ་ན་འདིར་བཞག Survival Initial Attack ལབ་པ་དང་། Survival Initial Attack ལབ་སྐབས་སུ། ད་དཔེར་ན་2027་ཟེར་སྐབས་སུ་རྒྱ་ནག་ངོས་ནས་ཚུར་ད་ཅིག་ཐའེ་ཝན་ལ་བཙན་འཛུལ་བྱས་ཡོད་ན། དེ་བཙན་འཛུལ་བྱེད་སྐབས་སུ་ད་བཙན་འཛུལ་བྱས་ཉི་མ་དང་པོ་གཉིས་པ་ཡང་མ་གང་བདུན་ཕྲག་གཅིག་གཉིས་ཁོ་རང་ལ་ལམ་སང་ཐའེ་ཝན་རྒྱ་མིའི་འོག་ལ་ཤོར་རེད་ཟེར་བ། ཡང་མིན་ལམ་སང་ག་ལ་ད་ཅིག་གང་ལྟར་ཐའེ་ཝན་གྱི་དེར་ད་ཅིག་འཛིང་རགས་ཚང་མ་ག་ལ་ད་ཅིག་རྦད་དེ་འཐོར་བཤིག་མ་འགྲོ་ཡ་ཆེད་དུ་ད་ད་ལན་གྱི་དམག་སྦྱོང་དང་པོ་དེ་བྱས་ལབ་རེད། ད་དཔེར་ན་ངས་དཔེ་ཅིག་བཤད་ན། ད་སྔོན་མ་ད་2022་སྐབས་སུ་ད་ར་ཤི་ཡ་ང་ཚོ་ཡུཀ་རེན་ལ་དམག་དང་པོ་རྒྱག་སྐབས་སུ་ཨ་ནི་ཁོ་ཚོ་ངོས་ནས་ད་ར་ཤི་ཡའི་དམིགས་ཡུལ་གཙོ་བོ་དེ་དང་པོ་ཁོ་ཚོ་ཡུཀ་རེན་རྒྱལ་ས་ཀིབ་གློད་ཡ་ཐབས་ཤེས་བྱས་རེད་བ། ཀིབ་དེ་ཟ་ཡ་ཐབས་ཤེས་བྱས་རེད། ཨ་ནི་གལ་སྲིད་རྒྱལ་ས་ཀིབ་ཟ་ཚར་ན་ཉི་མ་དང་པོ་གཉིས་པ་ཡང་བདུན་ཕྲག་གཅིག་གཉིས་ཁོ་རང་ནང་ལ་ཡུཀ་རེན་དེ་ད་ཅིག་ཡ་འཚོ་ཐུབ་ཡ་མ་རེད། ད་རྦད་དེ་གང་ལྟར་ད་ཅིག་ར་ཤི་ཡ་ལ་ཤོར་བ། འོ་དེ་འདྲ་ཅིག་མ་ཡོང་ཆེད་དུ་ད་ཐའེ་ཝན་གྱི་དམག་སྦྱོང་དང་པོ་དེ་བྱས་རེད་བྱས་ལ། ད་དེ་ཡང་དཔེར་ན་གལ་སྲིད་རྒྱ་ནག་ངོས་ནས་ཚུར་ཐའེ་ཝན་ལ་བཙན་འཛུལ་བྱས་ཡོང་ན་དེའི་སྐབས་སུ་དང་པོ་རྒྱ་ནག་ངོས་ནས་དེར་ད་ཅིག་ཐའེ་ཝན་གྱི་དམག་སྒར་གལ་ཆེ་བོ། ཨ་ནི་ཐའེ་ཝན་གྱི་དེར་ད་ཅིག་ཚོང་དང་འབྲེལ་བ་གྱི་བསྟི་གནས་གལ་ཆེ་བོ། ཨ་ནི་དེ་ཙམ་མ་ཡིན་པ་ད་ཆབ་སྲིད་དང་འབྲེལ་བ་གྱི་བསྟི་གནས་གལ་ཆེ་བོ་ཚང་མ་ཟིན་མེད་ཚང་མ་གང་ལྟར་ཅིག་བཀག་ཡ་ཐབས་ཤེས་བྱེད་རོགས། འོ་དེར་སོང་ད་དང་པོ་དེ་ཚོ་ཚང་མ་རྒྱ་ནག་གི་དམག་འོག་ལ་མ་ཤོར་དེ་ཚོ་ལ་གང་ལྟར་བས་དཀའ་ངལ་ཅིག་མ་འཕྲད་ཆེད་དུ་ཨ་ནི་དམག་སྦྱོང་དང་པོ་དེ་བྱིན་ལ་རོགས། ཨ་ནི་དེ་གི་མཉམ་དུ་དམག་སྦྱོང་གཉིས་པ་དེ Anti Landing Operation ལབ་པ་རེད། Anti Landing Operation ལབ་ན་ག་ལ་ཟེར་ན། ད་གལ་སྲིད་མ་འོངས་པ་རྒྱ་ནག་ངོས་ནས་ཚུར་ད་ཐའེ་ཝན་ལ་བཙན་འཛུལ་བྱས་ན། ཨ་ནི་དེའི་སྐབས་སུ་ད་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་དང་མ་འདྲ་བ། ཐའེ་ཝན་དང་རྒྱ་ནག་གཉིས་བར་ལ་མཚོ་ཆུ་ཡོད་རེད་བ། ཆུ་ཡོད་རེད་བ། དེ་འདྲ་སོང་ཙང་ཡང་མིན་ན་རྒྱ་ནག་དམག་མི་གྲུ་བརྒྱུད་ནས་ཡོང་དགོས་རེད་བ། ཡང་མིན་ན་དེ་ག་རེ་ཟེར་གནམ་གྲུ་བརྒྱུད་ནས་ཡོང་དགོས་རེད་བ། དེ་འདྲ་སོང་ཙང་ད་དེ་ཡོང་སྐབས་སུ་ལེན་ཌིང་ལབ་སྐབས་སུ་གང་ལྟར་ཕར་བབས་དགོས་རེད་བ། མ་བབས་པ་དེ་ལམ་སང་ས་མཚམས་ནས་འཛུལ་ཆོག་ཆོག་དེ་འདྲ་གང་ཡང་ཡོད་མ་རེད་བ། ག་རེ་ཟེར་ན་དཔེར་ན་ར་ཤི་ཡ་ཡུཀ་རེན་བྱས་ན་ས་མཚམས་འཁེལ་སོང་ཙང་ས་མཚམས་ནས་ལམ་སང་འཛུལ་ཡ་འགྲོ་ཡ་རེད་བ། དེ་ན་ཐའེ་ཝན་དང་རྒྱ་ནག་དེ་འདྲ་ཡོད་མ་རེད་བ། དཔེར་ན་ཐའེ་ཝན་དང་རྒྱ་ནག་གི་ཕལ་ཆེར་མཚོ་གི་དེ་རེད་ད་ཕར་ཚུར་བར་ཐག་དེ་ཕལ་ཆེར་ཀི་ལོ་མི་ཊར་150་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ཅིག་རྒྱ་ནག་གི་ངོས་ནས་ཐའེ་ཝན་བཟོ་ལ་དང་པོ་ཅིག་བབས་དགོས་ད་ཕི་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་མ་བབས་སྔོན་ལ་ག་འདྲ་སེ་གཏོར་སྐྱོན་བཏང་ཡིན་རེད་བ། ད་དཔེར་ན་གལ་སྲིད་རྒྱ་ནག་གི་དམག་མི་ཚུར་ཐའེ་ཝན་ཟ་ཁ་སླེབས་ན་དེའི་སྐབས་སུ་དཔེར་ན་གྲུ་གཟིངས་བརྒྱུད་ནས་ཡོང་མཁན་དམག་མི་ཚོ་ཐའེ་ཝན་གྱི་ས་ཆ་ག་པར་བབས་ཀྱི་རེད། ཨ་ནི་དེ་གི་མཉམ་དུ་ད་མཁའ་དམག་གནམ་གྲུ་བརྒྱུད་ནས་ཡོང་མཁན་དེ་ག་པར་བབས་ཀྱི་རེད། དེ་ཚོ་ག་ལ་ག་ཚོད་ཐའེ་ཝན་འགོ་ཚུགས་རེད་བ། ད་དེ་ག་རེ་ཟེར་ན་རྒྱ་ནག་ངོས་ནས་ཁོ་ས་ཆ་ཐེབས་ཐེབས་ཚང་མ་ལ་བབས་ཀྱི་མ་རེད་བ། ས་ཆ་གལ་ཆེ་བོ་དང་ལྟེ་གནས་གལ་ཆེ་བོ་ལ་འདི་ནས་བབས་དགོས། དེ་འདྲ་སོང་ཙང་དེ་ཚོ་ཚང་མ་ག་པར་བབས་ཀྱི་མེད་དེ་ཐའེ་ཝན་ག་ལ་གང་ས་འགོ་ཚུགས། དེ་འདྲ་སོང་ཙང་དེའི་བབས་ས་ཚོ་ལ་གཞི་བྱས་བྱས་ཨ་ནི་དམག་སྦྱོང་བྱེད་དོ། རྡོག་རྡོག་བཤད་ན་དེ་ཚོ་ལ་བབས་ན་ལམ་སང་གཏོར་ཡས་ལམ་སང་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་རྩ་མེད་བཟོ་ཡས་རེད་བ། ད་དེ་ཡང་དཔེར་ན་གཏོར་ཡས་དང་རྩ་མེད་བཟོ་ཡས་ནང་ད་དཔེར་ན་ཐའེ་ཝན་ངོས་ནས་མཚོན་ཆ་ག་རེ་བེད་སྤྱོད་བྱས་ན་ད་དང་པོ་དེ་ལ་ད་ཨ་རི་གི་སྲིད་ཇུས་དེ་ད་ཅིག་ཧའི་མར་ལབ་མཁན་ཅིག་བ། བར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མེ་ཤུགས་འཕུར་མདའ། ད་དཔེར་ན་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཡུཀ་རེན་ངོས་ནས་ཨ་ནི་དེ་གི་མཚོན་ཆ་དེ་གི་མེ་ཤུགས་འཕུར་མདའ་རིགས་དེ་བེད་སྤྱོད་དཔེ་ཡག་པོ་བྱས་སོང་། བེད་སྤྱོད་ཡག་པོ་བྱས་ཙམ་མ་ཡིན་པ་དེ་གི་མེ་ཤུགས་འཕུར་མདའ་དེ་ངོས་ནས་ར་ཤི་ཡ་ལ་དཔེ་དཀའ་ངལ་སྤྲད་སོང་བ། དམག་ནང་ལ་རྦད་དེ་དམག་ས་ནང་ལ་རྦད་དེ་ག་ལ་ག་ཚོད་འགྱུར་བ་བཏང་དེ་རེད་མཚོན་ཆ་ཆགས་སོང་། དེ་རེད་སོང་ཙང་ཨ་ནི་འདི་གི་མཚོན་ཆ་དེ་ད་ལྟའི་ཆར་ཐའེ་ཝན་གྱི་ད་བེད་སྤྱོད་བྱེད་དེ་ཚོད་ལྟ་བྱས་རེད་བ། ཨ་ནི་དེ་མཉམ་དུ་ད་མཚོན་ཆ་གཉིས་པ་ད་ཨ་རི་གི་སྲིད་ཇུས་དེ་ད་ཅིག་ང་ཚོ་བོད་སྐད་ནས་ཤོད་ན་ལྕགས་ཁྲབ་འཁོར་ལོ་ཡང་ང་ཚོ་ཊེང་དེ་ད་ཨེབ་རན་ལབ་མཁན་ཞུ་བ། ད་སྤྱིར་བཏང་ཨེབ་རན་གཅིག་དང་ཨེབ་རན་དང་པོ་དང་གཉིས་པ་ལ་ཡོད། ད་ཡིན་ན་ཐའེ་ཝན་གྱི་དེ་ད་ཨེབ་རན་དང་པོ་ཡིན་ད་གཉིས་པ་ཡིན་ཧ་མ་གོ་སོང་། ད་སྤྱིར་བཏང་ན་ནིང་ཕལ་ཆེར་2024དེ་སྐབས་སུ་ཐའེ་ཝན་ངོས་ནས་ཨ་ནི་དེ་འདྲས་ཀྱི་ཕལ་ཆེར་ཊེང་38ཉོས་ཡིན་པ། འོ་ད་ཡིན་ད་གང་ལྟར་དང་པོ་གཉིས་པ་ག་རེ་ཡིན་ནའི་མ་གང་ལྟར་དེ་གི་རིགས་དེ་ཁོ་ཚོ་བས་ད་ཅིག་བེད་སྤྱོད་བྱས་དེ་རིགས་དེ་གང་ལྟར་ཁོ་ཚོ་བས་སྦྱོང་བརྡར་བྱས་དེ་ཚོ་དང་དེ་ཚོ་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་རྒྱ་ནག་གི་ད་ཅིག་མཚོ་དམག་དང་ད་གང་ལྟར་མཁའ་དམག་གང་འདྲ་གཏོར་དགོས་འདུག་ལབ་དེ་འདྲ་གང་ལ་བས། གང་ལྟར་ད་ཅིག་འཆར་གཞི་བཏིང་དགོས་དེ་འདྲ་གང་ལྟར་གྲ་སྒྲིག་བྱས་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཙམ་མ་ཡིན་པ་ད་དེ་གི་མཉམ་ད་རུང་དེ་ད་ཅིག་ཉི་མ་10ག་ལ་དམག་སྦྱོང་ནང་ལ་ད་ཅིག་དཔེར་ན་ག་རེ་ཟེར་དེ་ཁོ་དམག་མི་ཙམ་མ་ཡིན་པ་ད་མི་མང་ངོས་ནས་སྦྱོང་བརྡར་གང་འདྲ་སྤྲད་འོ་འདུག་ཁོ་ཚང་མ་གྲ་སྒྲིག་དགོས་རེད་བ། དེ་ཙམ་མ་ཡིན་པ་ད་གང་ལྟར་ཕྱོགས་ཡོངས་ནས་ད་ཅིག་མི་མང་དང་འགོ་ཁྲིད་དང་ད་དམག་མི་དང་ཉེན་རྟོག་པ་ཚང་མ་ཕར་ཚུར་གང་འདྲ་མཉམ་རུབ་ལས་ཀ་བྱེད་ཐུབ་ག་ལ་གང་ལྟར་ཅིག་སྦྱོང་བརྡར་ཞེ་པོ་བྱེད་ཀྱི་ཡོད་དེ་རེད་གནས་ཚུལ་ཅིག་དེང་གི། ཨ་ནི་ད་དེ་གི་མཉམ་དུ་ད་ཐའེ་ཝན་གྱི་འདིར་ད་ཅིག་ཉི་མ་10གི་དམག་སྦྱོང་བྱས་སོང་བ་ལ་ཨ་ནི་རྒྱ་ནག་གི་ནས་ཡང་བས་ད་ཅིག་ལན་འདྲ་ག་རེ་སྤྲད་ཟེར་ན། ད་དེ་གང་ལྟར་བས་དེ་ཐའེ་ཝན་གྱི་དམག་སྦྱོང་བྱས་ད་ག་སེ་བས་དེ་ཐའེ་ཝན་ཁོ་རང་ལ་གང་ལྟར་དཀའ་ངལ་འཕྲད་ཡང་བ་ཐའེ་ཝན་ཁོ་རང་བས་དེ་ད་ཅིག་རང་སྲོག་བཅད་རྒྱུ་འདྲ་རེད་ལབ་དེ་རེད་གང་ལྟར་བས། ལན་རྒྱག་ཨ་ནི་དེ་རེད་ལན་རྒྱག་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཙེ་ལ་ད་ཐའེ་ཝན་ངོས་ནས་དེ་ད་ཅིག་ད་ལྟ་ཨ་རི་གི་ཟེར་རྒྱུ་དེ་རེད་ད་ཅིག་ཡར་ཐོན་ཆེ་བའི་མཚོན་ཆ་ཡང་མ་གང་ལྟར་མཚོན་ཆ་གཞན་སྣ་ཚོགས་ག་རེ་མོ་ག་རེ་ཅིག་བེད་སྤྱོད་བྱས་ག་རེ་མོ་ག་རེ་ཅིག་གང་ལྟར་ཐའེ་ཝན་ལ་ཡོད་པ་ནི་ད་དེ་གི་མཚོན་ཆ་བཟུང་ནས་ཨ་ནི་རྒྱ་ནག་གི་གང་ལྟར་ཅིག་སྟོབས་ཤུགས་དེ་བཀག་ཐུབ་ཀྱི་མ་རེད་ལབ་དེ་རེད་གང་ལྟར་བས་ད་ཅིག་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་བྱས་ད་ནས་གང་ལྟར་ག་རེ་ཡིན་ནའི་མིན་ན་ད་གང་ལྟར་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ལ་ཚུར་གང་ལྟར་བཙན་འཛུལ་བྱས་ཉེན་ཁ་ཅིག་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་དེ་གི་བཙན་འཛུལ་བྱས་ཅིག་དང་དེ་ཚེ་འདྲ་བོ་དེ་འདི་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་ཞིག་ཡང་མ་གང་ལྟར་ད་ཅིག་དམག་སོགས་ལ་ཉམས་ཞིབ་བྱེད་མཁན་མང་པོ་ལ་བྱས་ན་2027ལ་སླེབས་པའི་ཉེན་ཁ་ཡོད་ལབ་པ་ད། རོ་ད་ཡང་དེ་སླེབས་མ་ང་ཚོ་བལྟས་རོགས་འདུག་བྱས་ན་2027ལ་སླེབས་ཀྱི་རེད་སླེབས་ཀྱི་མ་ལབ་ཉེན་ད་ང་ཚོ་ཐག་གཅོད་ག་རེ་བྱུང་ན་དེ་སྐབས་སུ་རྒྱ་ནག་གི་དམག་མི་དེ་ག་ཚོད་ད་གྲ་སྒྲིག་ཡིན་མིན། རེད་བ། ཨ་ནི་རྒྱ་ནག་དམག་མི་དེ་གྲ་སྒྲིག་མེད་པ་ན་སྨྱོ་སྦྱོང་རྒྱག་གི་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་རྒྱ་ནག་དམག་མི་གྲ་སྒྲིག་ཙམ་མ་ཡིན་པ་འདི་སྐབས་སུ་ཐའེ་ཝན་གྱི་ནུས་པ་དེ་ག་ཚོད་ཚང་མ་བལྟས་རྡོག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 ་ད་གང་ལྟར་ཞི་ཅིན་ཕིང་ངོས་ནས་ད་ད་ལི་ད་ར་ཤི་ཡ་ཡུཀ་རེན་དམག་དེ་མཐོང་ཚར་བ། འོ་དེ་འདྲ་སོང་ཙང་རྦད་དེ་ད་ཚན་ཕྱོགས་ཡོངས་ནས་གྲ་སྒྲིག་བྱེད་དུ་ཕྱོགས་ཡོངས་ནས་གང་ལྟར་དཀའ་ངལ་མ་འཕྲད་ཕྱོགས་ནས་གང་ལྟར་ཕམ་ཁ་རག་ཡ་མེད་དེ་འདྲ་དུས་ཚོད་ཅིག་སླེབས་སྐབས་སུ་ཁོ་བཙན་འཛུལ་བྱས་མ་གཏོགས་ལས་སླ་པོ་བྱེད་མ་འོ་དེ་འདྲ་སོང་ད་གང་ལྟར་2027ལ་བཙན་འཛུལ་བྱེད་ཀྱི་ཡོད་ད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ད་ལྟ་ག་ཟེར་དེ། ད་ལྟ་ཐའེ་ཝན་གྱི་དེར་ད་ཅིག་ཉི་མ་10གི་རིང་ལ་དམག་སྦྱོང་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ། ད་ལྟ་བརྙན་ཐུང་དང་གནད་དོན་གསུམ་པ་དེ་ད་དེ་ད་ལྟ་ཁ་སང་ཚེས་8ནས་འགོ་བཙུགས་རྗེས་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་དེ་ཨ་ནི་དབྱིན་ཇིའི་ལུང་པ་ནང་དེར་ད་ཅིག་ཉི་མ་གསུམ་ར་དེར་ད་ཅིག་འཚམས་གཟིགས་འགྲོ་བའི་གང་ལྟར་སྐོར་ལ་ཅིག་གང་ལྟར་ཅིག་ཆགས་འདུག་ཨ་ནི་དམིགས་སུ་བཀར་བྱས་ད་ད་ལི་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་དེ་ཨ་ནི་དབྱིན་ཇི་ལུང་པ་ལ་དེར་ད་ཅིག་འཚམས་གཟིགས་འགྲོ་བའི་འདྲ་བོ་དེ། ད་དེ་ག་རེ་ཟེར་དེ་དབྱིན་ཇི་དེ་སྔོན་མ་ད་2016སྐབས་སུ་ཨ་ནི་ཚུར་ཡུ་རོབ་ནས་འཐེན་རེད་བ། རེད་བ། འོ་ད་གང་ལྟར་དེ་ནས་འཐེན་པ་ནས་བཟུང་བྱས་ཨ་ནི་ཡུ་རོབ་དེར་ད་ཅིག་འགོ་ཁྲིད་མཐོ་ཤོས་གང་ལྟར་ད་ཅིག་དབྱིན་ཇི་ནང་ལ་འཚམས་གཟིགས་འགྲོ་མཁན་དང་པོ་འདྲ་བོ་དེ་མེག་རོན་ཁོ་རང་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་འགོ་ཁྲིད་མང་པོ་དབྱིན་ཇི་ནང་འགྲོ་ཡོད་རེད། ད་ཡིན་ན་གང་ལྟར་རྒྱལ་ཁབ་གཅིག་གི་མིང་ཐོག་ཡང་མ་གང་ལྟར་ད་ཅིག་གང་ལྟར་རྒྱལ་ཁབ་གཅིག་གི་མིང་ཐོག་ན་གང་ལྟར་ད་ག་རེ་ཟེར་དབྱིན་ཇི་ལ་འགྲོ་མཁན་འགོ་ཁྲིད་མཐོ་ཤོས་དང་པོ་དེ་ཨ་ནི་མེག་རོན་གང་ལྟར་ཅིག་ཆགས་ཤག་ཨ་ནི་མེག་རོན་ཆགས་ཙམ་མ་ཡིན་པ་ད་གང་ལྟར་ཁོ་དང་པོ་ཡིན་པ་སོང་དུས་ད་ཁ་སང་ཕ་རན་སི་སྲིད་འཛིན་མེག་རོན་དབྱིན་ཇི་ལུང་པ་སླེབས་སྐབས་སུ་གང་ལྟར་དབྱིན་ཇི་ངོས་ནས་རྦད་དེ་ད་ཅིག་ཕེབས་བསུ་གྲ་རྒྱས་པོ་ཞེ་པོ་བྱས་འདུག་བ། དཔེར་ན་དབྱིན་ཇི་རྒྱལ་པོ་ངོས་ནས་ཕེབས་བསུ་ཞུ་ཡས། ཨ་ནི་རྒྱལ་པོ་ངོས་ནས་ཕེབས་བསུ་ཞུ་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དབྱིན་ཇི་གི་སྲིད་བློན་དང་ད་གང་ལྟར་ཕེབས་ན་ཁོ་ལ་ད་ཅིག་གང་ལྟར་ཕྱོགས་ཡོངས་ནས་གྲ་སྒྲིག་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་ཧྥ་རན་སི་སྲིད་འཛིན་མེག་རོན་དེ་ནི་དབྱིན་ཇི་ལུང་པ་ནང་སླེབས་རྗེས་ཨ་ནི་ཁོ་རང་ངོས་ནས་གང་ལྟར་ཕེབས་ན་ད་ཅིག་གཏམ་བཤད་སོགས་གལ་ཆེ་བོ་གང་ལྟར་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཟེར་ན། ད་དེ་དང་པོ་དེ་ལ་ད་གང་ལྟར་ད་ལྟ་ཟེར་ལ་ད་གང་ལྟར་དབྱིན་ཇི་དང་ཧྥ་རན་སི་ངོས་ནས་ད་ཅིག་ཨ་རི་དང་རྒྱ་མི་ལ་རྦད་དེ་ཧང་སང་དེར་བརྟེན་ཡ་མ་རེད་ཟེར། ད་རྦད་དེ་ད་གང་ལྟར་རྡོག་རྡོག་གང་ལྟར་དབྱིན་ཇི་དང་ཧྥ་རན་སི་ད་མ་ཡིན་པ་ད་གང་ལྟར་ཡུ་རོབ་ཁྱོན་ཁོ་རང་ཁྱེར་ཡོང་བ་ནས་ཨ་རི་དང་རྒྱ་མི་ལ་རྦད་དེ་ཞེ་པོ་དེ་འདྲ་བརྟེན་ཡ་མ་རེད་ཟེར། རྡོག་རྡོག་བྱས་ན་གང་ལྟར་ད་ཡུ་རོབ་ཁོ་རང་ངོས་ནས་གང་ལྟར་ཅིག་ལམ་པ་ཅིག་བཙལ་དགོས་ཀྱི་ཡོད་པ་ཡིན་པ་གང་ལྟར་ཡུ་རོབ་ཁོ་རང་གང་ལྟར་རྦད་ད་ཅིག་གང་ལྟར་སྣེ་ཅིག་ཁྲིད་དགོས་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་རྦད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་དེ་ཡང་སྤྱིར་བཏང་དེ་ག་ཟེར་དེ་ད་རྒྱ་མི་དང་དབྱིན་ཇི་ལ་རྒྱ་མི་དང་ཨ་རི་ལ་ཞེ་པོ་བརྟེན་མི་དགོས་པའི་དེ་རིགས་བསམ་ཚུལ་དེ་ད་ད་ལན་ཙམ་མ་ཡིན་པ་སྔོན་མ་ཡང་མེག་རོན་ད་རང་བཤད་རེད་བ། དཔེར་ན་སྔོན་མ་མེག་རོན་ག་རེ་ལབ་ཟེར་ན་ད་གལ་སྲིད་ ཐའེ་ཝན་གྱི་དེ་རེད། ད་ཅིག་དཀའ་ངལ་ཅིག་ལ་བརྟེན་བྱས་ཨ་རི་དང་རྒྱ་མི་གཉིས་དམག་ཤོར་ན་དེའི་སྐབས་སུ་ཡུ་རོབ་ཡིན་གཅིག་མིན་གཅིག་ཨ་རི་གི་རོགས་པ་ལ་ཡོང་གི་དེ་རེད། ཁྱེད་ཡར་མར་དེ་ལ་སྐད་ཆ་དེ་བཤད་རུ་བ། འོ་དེ་བཤད་པ་ནང་དེ་ད་ད་ལྟའི་ཆ་གང་དེ་འདྲའི་གང་དེ་ཕེ་སྐད་ཆ་ཅིག་གཞན་དེ་རེད། སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལས་ད་ལྟ་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་དུང་ད་ལྟ་མེ་ཀི་རོན་གྱི་སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད་ཟེར་ན། ད་དེ་ད་ལྟ་སྔས་མ་ད་2016་སྐབས་སུ་ཨ་ནི་དབྱིན་ཇི་དེ་ཚོ་ཡུ་རོབ་ནང་གང་ལྟར་འཐེན་རུ་ད་དེ་འཐེན་དེ་རྦད་དེ་ཞེ་པོ་ཞིག་ནོར་རེད། དེ་འཐེན་དེ་གང་ལ་མེ་ཀི་རོན་ཁོ་རང་རྦད་དེ་ད་ཅིག་གང་ལྟར་ད་ཅིག་རྒྱབ་སྐྱོར་མེད་པའི་དེ་རེད། གང་ལྟར་ཕེ་སྐད་ཆ་ཅིག་གང་ལྟར་ཅིག་བཤད་བཞག་ནི་དེ་ཙམ་མ་ཡིན་པ་ད་ད་དེ་ད་ཁ་ཟེར་དེ་དབྱིན་ཇི་དང་ཧྥ་རན་སི་གཉིས་ཁ་ལོ་ད་ཅིག་གང་ལྟར་ད་ལྟ་ཨིང་ལིཤ་ཅེ་ནལ་ལ་ཉེ་དེ་ག་ཚོགས་ཡོད། ད་དེ་གི་ཚོགས་ཐོག་དེ་ནས་ཡང་ཕར་དབྱིན་ཇི་ལ་ཅིག་ཡུ་རོབ་ནས་ཕར་དབྱིན་ཇི་ལུང་པ་ལ་གང་ལྟར་སྐྱབས་བཅོལ་ཞེ་པོ་ཞིག་གང་ལྟར་འགྲོ། ད་དེ་གི་སྐྱབས་བཅོལ་གང་ལྟར་དཀའ་ངལ་དང་འབྲེལ་དེ་ཚོ་གང་ལ་ཡང་ཅིག་ཧྥ་རན་སི་དང་དབྱིན་ཇི་གཉིས་ཆ་གང་ལ་ད་ཅིག་མཉམ་རུབ་ཀྱི་དེ་རེད། ད་མེ་དིན་དེར་བྱུང་ཡོད། དེར་གནས་ཚུལ་ཅིག་དེང་གི་ཨ་ནི་ད་དེ་གི་མཉམ་དུ་ད་ད་ལས་ད་ལྟ་ཧྥ་རན་སི་སྲིད་འཛིན་མེ་ཀི་རོན་དེ་ཕར་ད་ཅིག་དབྱིན་ཇི་ལུང་པ་ལ་འགྲོ་ཡས་དང་འགྲོ་ཡས་དེ་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལས་བཤད་ན། ད་དེ་ད་ལྟ་ག་ཟེར་དེ་དབྱིན་ཇི་དང་ཧྥ་རན་སི་མཉམ་རུབ་ཀྱི་ཐོག་ནས་ད་གང་ལྟར་ག་ལོ་ད་ཅིག་རྡུལ་ཕྲན་མཚོན་ཆ་གི་དེར་ད་ཅིག་དམག་རྒྱག་ཡ་རྡུལ་ཕྲན་མཚོན་ཆ་དེར་ད་ཅིག་ཡུ་རོབ་སྲུང་སྐྱོབ་བྱས་སོང་ལ་ནི་ཁོ་གཉིས་མཉམ་རུབ་ཀྱི་ལས་ཀ་བྱེད་ཡིན་ལ། ད་མཉམ་རུབ་ཐོག་ནས་གང་ལྟར་ཕེ་ག་ལོ་ད་ཅིག་ལས་ཀ་བྱེད་སྒང་ལ་ད་ཅིག་མེ་དིན་ཡེ་བའི་དེ་རེད། གང་ལྟར་ཕེ་ཐག་གཅོད་བྱས་འདུག་བ། དཔེར་ན་དེ་གི་ཐག་གཅོད་བྱས་དང་སྒང་ལ་གང་ལྟར་ཁོ་གཉིས་ངོས་ནས་གང་ལྟར་ཕེ་ད་ཅིག་བསྒྲགས་གཏམ་བཟོ་འདྲ་ཅིག་ག་རེ་སྤེལ་ཟེར་ན། Northwood Declaration ལབ་རོ། ད་Northwood Declaration ལ་རྡོག་རྡོག་གང་ལྟར་ད་ཅིག་དབྱིན་ཇི་དང་ཧྥ་རན་སི་གི་འགན་འཁུར་བྱས་ཡུ་རོབ་སྲུང་སྐྱོབ་བྱེད་ཡིན་ལབ་རོ། ད་འདི་ག་རེ་ཟེར་ན་ད་ཡུ་རོབ་ནང་ལ་དཔེར་ན་ཡུ་རོབ་ཐོག་ལ་ཆ་མཚོན་པ་ན་རྡུལ་ཕྲན་མཚོན་ཆ་ཡོད་རྒྱལ་ཁབ་དེ་ཧྥ་རན་སི་དང་དབྱིན་ཇི་ཆགས་ཡོད་བ། གཞན་མ་ཡུ་རོབ་རྒྱལ་ཁབ་སུ་གང་ཅིག་ལ་ཡོད་མ་རེད་བ། ད་སྤྱིར་བཏང་ད་ཨ་རི་གི་དེ་རེད། ད་ཅིག་གང་ལྟར་གང་ལྟར་ད་ཅིག་སྲུང་སྐྱོབ་ཀྱི་གནས་སྟངས་ཤིག་ཐོག་ནས་ད་ཨ་རི་གི་རྡུལ་ཕྲན་མཚོན་ཆ་ག་ལ་གང་འཚམ་ཅིག་ཡུ་རོབ་རྒྱལ་ཁབ་ནས་ཡོད་རེད། དཔེར་ན་སྦེལ་ཇམ་འདྲ་བོ་དང་ག་རེ་ཟེར་དེ་འཇར་མ་ནི་ཚོ་ནས་ཡོད་རེད་བ། ད་ཡིན་ན་གང་ལྟར་ད་གང་ལྟར་ཨ་རི་དང་ཨ་རི་གི་སྲུང་སྐྱོབ་ལབ་མཁན་དེ་ལ་རྦད་དེ་རྙེད་དེ་ནས་ཡོང་ས་མ་རེད་བ། ད་དེ་ད་ལས་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གཞུང་དེ་སླེབས་པ་སོང་གསལ་བོ་གསལ་རྐྱང་ཧ་གོ་སོང་བ། ཨ་ནི་ཌོ་ནལ་ཁྲོམ་གཞུང་ཙམ་མ་ཡིན་པ་ད་མ་འོངས་པ་དེ་ལས་གཞན་ལ་ཚོ་སླེབས་སྲིད་རེད་བ། ག་རེ་ཟེར་ན་མ་འོངས་པ་ཌོ་ནལ་ཁྲོམ་གྱི་རྗེས་ནས་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་སླེབས་ས་རེད། ཇེ་ཌི་ཝན་སི་དེ་ཡང་ཌོ་ནལ་ཁྲོམ་འདྲ་བོ་རེད་འདུག་ཨ་ནི་དེ་ཙམ་མ་ཡིན་མི་གཞན་པ་སླེབས་ས་རེད། དེ་འདྲ་སོང་ཙང་ཡུ་རོབ་ངོས་ནས་རྦད་དེ་ད་ཅིག་ཨ་རི་ལ་བལྟས་མི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཡུ་རོབ་ཁོ་རང་གི་ནས་གང་ལྟར་ད་ཅིག་འགན་འཁུར་གྱི་ཡོད། ཡུ་རོབ་ཁོ་ན་གང་ལྟར་ད་ཅིག་གང་ལྟར་སྣེ་ཁྲིད་ཀྱི་ཡོད། དེ་སྣེ་ཁྲིད་མཁན་དང་ད་གང་ལྟར་དབྱིན་ཇི་དང་ཨ་ནི་ཧྥ་རན་སི་གཉིས་ཆགས་ཀྱི་ཡོད། དེ་རེད། གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་དབྱིན་ཇི་གི་ད་ཅིག་རྡུལ་ཕྲན་མཚོན་ཆ་དང་ཨ་ནི་ཧྥ་རན་སི་རྡུལ་ཕྲན་མཚོན་ཆ་དེ་ད་ཅིག་དཔེར་ན་ཧྥ་རན་སི་རྡུལ་ཕྲན་མཚོན་ཆ་དེ་ཧྥ་རན་སི་སྲིད་འཛིན་མེ་ཁི་རོན་གྱི་སྟངས་འཛིན་འོག་ལ་ཡོད་རེད་བ། ཨ་ནི་དེ་མཉམ་དུ་དབྱིན་ཇི་གི་རྡུལ་ཕྲན་མཚོན་ཆ་དེ་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་སྟངས་འཛིན་འོག་ལ་ཡོད་རེད་བ། དེར་སོང་ཙང་ད་རྡུལ་ཕྲན་མཚོན་ཆ་ག་པར་བཞག་མ་ཉན་ཁོ་གཉིས་ལག་པ་ལ་ཡོད་རེད་བ། དེ་འདྲའི་གནས་སྟངས་ཤིག་ཆགས་གང་ལྟར་ད་ཅིག་ག་ལ་དེ་འདྲའི་གི་དབང་ཆ་དང་དེ་འདྲའི་གང་ལྟར་ད་གང་ལྟར་གནས་བབ་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཚོའི་ངོས་ནས་དེ་འདྲའི་གང་ལྟར་ཕར་ཐག་གཅོད་བྱས། ཨ་ནི་དམིགས་སུ་བཀར་བྱས་ད་ད་ལི་ད་ལྟ་ཁོ་གཉིས་ག་ལ་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ནས་མཉམ་རུབ་ལས་ཀ་བྱས་ཏེ་ཨ་ནི་ད་མ་འོངས་པར་ར་ཤི་ཡས་ཡུ་རོབ་ལ་བཙན་འཛུལ་བྱས་གང་ལྟར་དཀའ་ངལ་དེ་དཀའ་ངལ་ཙམ་མ་ཡིན་པ་གང་ལྟར་ཨ་རི་ནས་ཚུར་ཏིས་གང་ལྟར་ཁ་གྱེས་རྒྱུ་རུ་ཆགས་ཀྱི་ལ། ད་འདི་ཁ་གྱེས་རྒྱུ་ག་རེ་ཆགས་ཟེར་ན་ད་དཔེར་ན་དབྱིན་ཇི་འདྲ་བོ་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ལ་ཆ་མཚོན་པ་ན་ཨ་རི་ལ་ཞེ་པོ་བརྟེན་བསྡད་ལ་བ་རེད། དཔེར་ན་དབྱིན་ཇི་གི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ད་ཅིག་ཚན་རྩལ་རིག་པ་དང་རྫས་ཚོ་སྒང་ནས་ཨ་རི་ལ་ཞེ་པོ་བརྟེན་བསྡད་རོ། ད་བརྟེན་བསྡད་ཙམ་མ་ཡིན་པ་ད་ལྟ་བར་དུ་དབྱིན་ཇི་ངོས་ནས་དེ་འདྲ་བོ་བྱེད་མྱོང་མེད་ལ། ད་གང་ལྟར་ཨ་རི་ནས་ཚུར་ལོགས་ཀ་རོ་བྱས་བྱས་རྒྱལ་ཁབ་གཞན་མཉམ་དུ་མཉམ་རུབ་དེ་འདྲ་བྱེད་མྱོང་མེད་ལ། ད་ཅིག་ད་སྔོན་མ་ཕལ་ཆེར་1995་སྐབས་སུ་དབྱིན་ཇི་དང་ཧྥ་རན་སི་གཉིས་བར་ལ་དེ་འདྲ་བོ་ཅིག་བྱུང་འདུག་བ། ཡིན་ན་ད་ལྟ་འདྲ་བོ་རེད་མི་འདུག་དེ་འདྲ་སོང་ཙང་ད་ག་ད་ལི་ད་ལྟ་དབྱིན་ཇི་གི་དེ་རིང་ཐག་གཅོད་བྱས་ཏེ་ཤུགས་ནི་རྡོག་རྡོག་གང་ལྟར་ཅིག་གང་ལྟར་ཨ་རི་ཕྱོགས་ལ་ཨ་རི་ནས་ཏིས་གང་ལྟར་ཅིག་ཐག་རིང་དུ་བཏང་གི་ཡོད། དེ་རིང་གང་ལྟར་ཕར་གནས་སྟངས་འདྲ་བོ་རེད་ལན་དེ་རིང་ད་ཅིག་འགྲེལ་བཤད་བྱེད་མཁན་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་ལྟ་དབྱིན་ཇི་དང་ནི་ཧྥ་རན་སི་གཉིས་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ནས་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱས་ཏེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ད་བརྙན་ཐུང་དེ་གནད་དོན་བཞི་པ་དེ་ད་དེ་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་བྷ་ར་ཟིལ་ལ་དེར་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཁྲལ་50%་རྒྱག་གི་ཡིན་མིན་དེ་རིང་གང་ལྟར་ཕར་གསལ་བསྒྲགས་ཅིག་གང་ལྟར་བྱས་པ། ད་འདི་ད་ལྟ་གསལ་བསྒྲགས་དེ་སྐོར་ལ་ཅིག་གང་ལྟར་ཅིག་བྱས། ད་འདི་གི་གསལ་བསྒྲགས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་འདྲའི་གང་ལྟར་ཕར་50%་གི་ཁྲལ་རྒྱག་ཡིན་ལབ་པ་ནང་ལྟར་གྱི་ཨ་ནི་བྷ་ར་ཟིལ་སྲིད་འཛིན་ལུ་ལ་ངོས་ནས་དེ་ནང་ལྟར་གཅིག་པ་གཅིག་རྐྱང་རྒྱག་ཡིན་ལབ་རེད། གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་ཁྲལ་རྒྱག་ཡོད་ན་ཨ་ནི་དེ་ལ་གཞིགས་པའི་ཁས་ལེན་ད་ག་རང་སློག་གི་ཡིན་ལབ་དེ་འདྲའི་གང་ལྟར་ཕར་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བྱས་རེད། དེ་ཚོ་ལ་ལྟ་སྐབས་ཀྱང་ད་ལྟ་ཚད་ལ་ཨ་རི་དང་བྷ་ར་ཟིལ་གཉིས་བར་ལ་ཚོང་གི་དམག་ཅིག་འགོ་ཚུགས་ཡོད་འདུག་བ། དེ་བ་ནི་ད་དེ་གི་ཚོང་དམག་དང་རྦད་དེ་ང་ཚོ་ཡག་པོ་ལྟ་བ་ན་དེ་ཚོང་གི་གནད་འགག་དེ་ལ་ཁྱད་རེད་མི་འདུག་བ། དེ་ལ་ད་དེ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཆབ་སྲིད་ལག་ཆ་བྱས་འདུག་བ། ད་དེ་ག་རེ་ཟེར་ན། ད་ད་ལི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ད་ཅིག་ ཚོང་གི་ཁྲལ་རྒྱག་གི་དམིགས་ཡུལ་དང་རྒྱུ་མཚན་འདྲ་བོ་ད་འདི་རྡོག་རྡོག་གང་ལྟར་ཨ་རི་དང་དེའི་རྒྱལ་ཁབ་ཚོ་གང་ལ་ཚོང་དེ་གང་ལ་ད་ཅིག་ཏག་ཏག་ཅིག་རྒྱག་གི་མེད་པ་ཡང་མ་ད་དྲང་བདེན་གྱི་ཚོང་རྒྱག་གི་མི་འདུག་ཟེར། ག་དུས་ནས་ཨ་རི་ལ་གྱོང་རག་གི་འདུག་ཟེར། ད་འདི་ག་རེ་ཟེར་ན། ཨ་རི་ཡིན་ན་ད་དེའི་རྒྱལ་ཁབ་ཚོ་ནས་ཉོ་རྒྱུ་གི་ཅ་ལག་དེ་ལས་ག་ལ་ད་ཅིག་དེའི་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཨ་རི་རྩ་ནས་ཉོ་རྒྱུ་དེ་ལས་ཨ་ནི་ཨ་རི་ངོས་ནས་ཁོ་ཚོ་རྒྱལ་ཁབ་དེ་ནས་རྦད་དེ་ཅ་ལག་མང་ང་ཉོ་ཡི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ཨ་རི་ལ་གྱོང་ཞེ་པོ་རག་གི་འདུག་ཟེར། དེ་འདྲ་སོང་ཙང་ཁྲལ་རྒྱག་ཡིན་ལབ་རེད་བ། ད་ཡིན་ན་ད་ང་ཚོ་བྷ་ར་ཟིལ་དང་ཨ་རི་གཉིས་གནས་སྟངས་དེ་འདྲ་རྩ་བ་ཉིད་རེད་མི་འདུག་ག་རེ་ཟེར་ན། ཨ་རི་གིས་བྷ་ར་ཟིལ་ནས་ཅ་ལག་ཉོ་བ་ལས་བྷ་ར་ཟིལ་ངོས་ནས་ཨ་རི་ནས་མང་ང་ཉོ་ཡི་འདུག་བ། དེ་འདྲ་སོང་ཙང་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལབ་སྟངས་བྱས་ན་གྱོང་རག་མཁན་དེ་བྷ་ར་ཟིལ་རེད་འདུག་བ། ད་ཡིན་ན་གྱོང་རག་མཁན་བྷ་ར་ཟིལ་ཡིན་པ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་ད་རུང་བྷ་ར་ཟིལ་ལ་རྦད་དེ་ཚོང་ཁྲལ་བརྒྱབ། ཚོང་ཁྲལ་རྒྱག་ཙམ་མིན་པ་བརྒྱ་ཆ་50་ཁྲལ་བརྒྱབ་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ག་ད་ཌོ་ནལ་ཊམ་གྱི་ད་ཚོང་གི་ཁྲལ་དུ་ད་ག་ཚོང་གི་དེ་རེད་ད་ཅིག་ག་ཚོ་ག་ལ། འགྲོ་སྟངས་དང་ཚོང་གི་དེར་ད་ཅིག་གང་ལྟར་ཅིག་ཨིན་ཇི་སྐད་དུ་མ་ཚོ་ལོ་ཇིག་དེར་གལ་མེད་པ་ད་དེ་ལ་ལྡོག་སྟེ་ད་ག་སེ་ཆབ་སྲིད་ཀྱི་དམིགས་ཡུལ་ཆབ་སྲིད་གང་ལྟར་དགོས་མཁོ་ལ་གཞིགས་ནས་བྱེད་ལ། ད་ཆབ་སྲིད་དགོས་མཁོ་ལ་གཞིགས་ལ་དོ་དོ་ག་རེ་ཟེར་ན། ད་འདི་ད་ལྟ་ག་ཟེར་དེ་ད་ད་ལྟ་ཟེར་ལ་བྷ་ར་ཟིལ་ནང་ལ་གནས་ཚུལ་ཅིག་ག་འགྲོ་རེད་ཟེར་ན། ད་སྔོན་མ་ད་བྷ་ར་ཟིལ་གྱི་སྲིད་འཛིན་དེ་ད་ཇོ་ཨེལ་བྷོ་སོ་ནཱ་རོ་ལབ་མཁན་ཅིག་ཡོད་པ་ད་རོ། ད་དེ་གི་སྲིད་འཛིན་དེ་ལ་ད་ལྟའི་ཆ་ལ་ད་བྷ་ར་ཟིལ་གྱི་ཁྲིམས་ཁང་ཁ་ཤས་ངོས་ནས་ཁོ་ལ་གང་ལྟར་བས་ད་ཅིག་བརྟག་དཔྱད་བྱས། བརྟག་དཔྱད་ག་རེ་བྱས་ཟེར་ན་ད་དེ་ད་སྔོན་མ་ད་2000་ཕལ་ཆེར་22་རེད། 24་དུས་སྐབས་སུ་ད་ཕལ་ཆེར་22་རེད། 22་སྐབས་སུ་བྷ་ར་ཟིལ་ནང་ལ་ད་ཅིག་སྲིད་འཛིན་འོས་བསྡུ་འགྲོ་སྐབས་སུ་དེའི་སྐབས་སུ་ད་སྲིད་འཛིན་ཟུར་པ་དེར་རྒྱབ་སྐྱོར་བྱེད་མཁན་མི་མང་ག་ལ་གང་འཚམ་ངོས་ནས་ད་ཅིག་ད་ལྟ་བྷ་ར་ཟིལ་གྱི་ད་ཅིག་ཁྲིམས་ཁང་དང་ག་ལ་ད་ཅིག་གྲོས་ཚོགས་དེར་འཛུལ་ནས་གཏོར་སྐྱོན་མང་པོ་བཏང་ཡིན་པ། ད་དེ་དགྲ་བོ་སྔོན་མ་ད་2021་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་བས་རྒྱབ་སྐྱོར་བྱེད་མཁན་དེར་ཡང་མི་མང་མང་པོ་ཞིག་ཨ་རིའི་གྲོས་ཚོགས་ནང་འཛུལ་ནས་དཀའ་ངལ་ཞིག་སྤྲད་པ། ད་དེ་ནང་ད་ཅིག་བྷ་ར་ཟིལ་ལ་བྱུང་འདུག་འོ་དེར་སོང་ཙང་དེ་དང་འབྲེལ་བའི་ཐོག་ནས་འདི་གི་སྲིད་འཛིན་དེ་ལ་བས་དཀའ་ངལ་སྤྲད་ཡོད་འདུག་ད་རྡོག་རྡོག་དེ་གི་སྲིད་འཛིན་དེ་ལ་དཀའ་ངལ་སྤྲད་མཁན་རྡོག་རྡོག་ད་གང་ལྟར་ད་ལྟ་གི་སྲིད་འཛིན་ལུ་ལ་ངོས་ནས་དེ་བྱེད་ཀྱི་ཡིན་ལ། འོ་དེར་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་འདྲ་བོ་ཆ་བཞག་ན། ཌོ་ནལ་ཊམ་ཆ་མཚོན་པ་ན་དེ་སྲིད་འཛིན་ཟུར་པ་དེ་ལ་དཔེ་ཉེ་བོ་རེད་འདུག་ཁོ་གཉིས་རྦད་དེ་བེ་སི་ཊི་ཕི་རེན་ཌི་རེད་འདུག་ཁོ་གཉིས་དཔེ་འཆམ་པོ་འདུག་འོ་དེར་སོང་ཙང་ཨ་ནི་ཁོ་ལ་དཀའ་ངལ་སྤྲད་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཀྱག་ཀྱག་བྱས་ནས་བྷ་ར་ཟིལ་ལ་ཚོང་གི་ཁྲལ་རྒྱག་གི་ཡིན་ལབ་པ་རེད། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ལབ་ཡ་ལབ་འདུག་ཁ་སང་དེ་བྷ་ར་ཟིལ་ཚོང་ཁྲལ་རྒྱག་སྐབས་སུ་རྒྱག་གི་དམིགས་ཡུལ་རྒྱུ་མཚན་གཙོ་བོ་གཅིག་ད་རྦད་དེ་སྲིད་འཛིན་ཟུར་པ་ལ་གང་ལྟར་ད་ཅིག་རྐང་བཙུགས་ནས་ཁྲིམས་འཛུགས་ཉེས་འཛུགས་བྱས་དེ་ཚོ་ལ་བརྟེན་ནས་རྒྱབ་ལབ། དེ་འདྲ་སོང་ཙང་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲའི་དམིགས་ཡུལ་ལ་བརྟེན་བྱས་བྱས་ལབ་པ་རེད། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་རྡོག་རྡོག་གང་ལྟར་ཌོ་ནལ་ཊམ་ངོས་ནས་ད་ཅིག་ཚོང་གི་ཁྲལ་མང་པོ་རྒྱག་ཡ་ཚུ་གང་ལ་ད་ཅིག་ཚོང་གི་ཐོག་ནས་ཞེ་དྲག་ལྟ་སྲོལ་མེད་བཟོ་འདྲ་ཞེ་དྲག་ཅིག་གང་ལྟར་ད་ཅིག་ཡང་མཚམས་ད་མཚམས་ད་ཡ་རེད་ན་མཚམས་མཚམས་ཁྱད་མཚར་པོ་ཆགས་དེ་འདྲའི་གང་ལྟར་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། དེ་བྱས་ད་དེ་ཡིན་དེང་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ། ད་དེ་ད་ལྟ་ཁ་སང་དང་ཚོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཐག་གཅོད་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དང་ཚོ་ཁ་གསལ་དེ་ད་ཨ་རིའི་ནང་ལ་དེར་ད་ཅིག་སྐྱེ་རྒྱུ་གི་དེར་ད་ཅིག་སྤུ་གུ་ཚོ་ཡིན་གཅིག་མིན་གཅིག་ཨ་རིའི་ཁ་ལ་ད་ཅིག་མི་སེར་ཆགས་མཁན་རྒྱུ་མཚན་གང་ཡང་མི་འདུག་ཟེར་བ་དེ་འདྲ་སོང་ཙང་ཨ་ནི་དེ་གི་ཐོབ་ཐང་དེ་སྤྲད་མིན་པའི་དེ་འདྲ་གང་ལྟར་པས་ད་ཅིག་གྲ་སྒྲིག་འདྲ་དེ་འདྲ་གང་ལྟར་འཆར་གཞི་འདྲ་བཏིང་གི་འདུག་བ། རོ། ད་དཔེར་ན་སྤྱིར་བཏང་ད་ཨ་རིའི་ནང་དེར་ད་ཅིག་གལ་སྲིད་སྤུ་གུ་ཅིག་གང་ལྟར་ཨ་རི་ནང་སྐྱེས་ཡོད་ན་དེ་ལ་གང་ལྟར་ཨ་རི་གི་མི་སེར་ཐོབ་ཐང་ཡོད་པ་དེ་ཁོ་ད་ག་སེ་ཅིག་གཞུང་ཅིག་སྤྲད་རྒྱུ་གང་ཡང་མ་ཡིན་པ་ཨ་རི་གི་རྩ་ཁྲིམས་ཀྱིས་སྤྲད་རྒྱུ་གི་དེ་ཐོབ་ཐང་དང་དབང་ཆ་རེད་བ། དེ་ཡིན་ན་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འགྲིག་གི་མི་འདུག་ལ། དེ་ལ་ལྡོག་སྟེ་དེ་ལ་གང་ལྟར་འགྱུར་བ་བཏང་ཡིན་པའི་དེ་རིང་གང་ལྟར་པའི་སྐད་ཆ་དེར་བཤད་འདུག་བ། འོ་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ད་ཕལ་ཆེར་དེ་རིང་དུ་ད་དེ་ཚེས་11་ནང་ལ་ད་ཨ་རིའི་མངའ་སྡེ་ད་ནིའུ་ཧེམ་ཤར་ལབ་མཁན་ཅིག་ནང་ལ་ཡོད་རྒྱུ་གི་དེ་རེད་ད་ཅིག་མངའ་སྡེ་གི་གང་ལྟར་ཅིག་ཁྲིམས་ཁང་ཅིག་ངོས་ནས་འདི་བཀག་གིན་ལབ་ད་དེ་འགྲིག་གི་མི་འདུག་ལབ་རེད། རྡོག་རྡོག་བྱས་ན་དེ་གང་ལྟར་ཁྲིམས་དང་མཐུན་གྱི་མེད་པ་ཡང་གང་ལྟར་འདི་བས་དེ་ཁྲིམས་འགལ་ཞིག་དང་རེད། དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཨ་རི་གི་ནང་ལ་ཡོད་རྒྱུ་གི་གང་ལྟར་ཨ་རི་ནང་ལ་ད་གང་ལྟར་སྤུ་གུ་སུ་ཞིག་སྐྱེ་བ་དེ་ལ་གང་ལྟར་ཅིག་མི་སེར་གྱི་ཐོབ་ཐང་དེ་ཡར་ལེན་དེ་འདྲ་གང་ལྟར་ཡང་བས་ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་དམིགས་སུ་བཀར་ད་དེ་གི་ཐག་གཅོད་བྱས་དེ་ཡང་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་དེ་ད་ཁ་སང་དུ་ལ་ད་ཨ་རི་དེ་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ནི་ཡང་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་མངའ་སྡེ་ཁག་གི་ཁྲིམས་ཁང་ཡང་མ་གང་ལ་ད་ཅིག་ས་གནས་ཁག་གི་ཁྲིམས་ཁང་སོགས་ནས་ཨ་ནི་ཨ་རི་གཞུང་གི་དེར་ད་ཅིག་ཐག་གཅོད་བྱས་སོང་ལ་ཐེ་ཇུས་ཅིག་བྱེད་ཆོག་གི་མེད་པ་ཐེ་ཇུས་བྱེད་ཐོབ་ཐང་མེད་པའི་དེ་རིང་གང་ལྟར་བས་ཐག་གཅོད་ལ་ཁ་སང་དུ་ཨ་རི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བྱས་པ་ད་དེ་ཐག་གཅོད་བྱས་ཚར་རེད་རྗེས་ལ་ཡང་དེ་རིང་ད་དེ་འདྲའི་གང་ལྟར་ཐག་གཅོད་ཅིག་ད་ལྟ་གང་ལྟར་མངའ་སྡེ་གི་ཁྲིམས་ཁང་ཞིག་ཐག་གཅོད་བྱེད་དགོས་སོང་ཡང་དེ་གང་ལྟར་གལ་ཆེ་བོ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་ལ་དེ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་ལྔ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། འོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་མཇལ་ཡོང་།